ཞིང་། དབང་དང་ནུས་མཐུ་བདེ་སྐྱིད་འདི་སྐྱེད་དང་། སྲིད་ཞི་གཉིས་ལས་ལྷུང་བའི་ལམ། འགྲོ་བའི་མ་མ་འདི་ཡི་ཚོགས་གཉིས་མཆོག་ལེགས་ཉེས་གོ་འབྱེད་གསལ་ལ་ཡེ་ཤེས་མེད། བློ་ལྡན་མི་ལ་ལྷག་པར་སྒྲོན་མེ་འབྱུང་། དཔའ་དང་སོ་སྐྱེས་མ་ལུས་འགྲོ་བྱེད་མཚུངས། གཡང་ལ་ལྟ་བུར་ཕྱིན་ཏེ་འདི་གྱུར་ཅིག་མཚམས་གཅོད་བདེ་འབྱུང་ཀུན་ཏུ་སྒྲོན་མེ་བས། སྡུག་བསྔལ་གཅོད་བྱེད་བཟོད་ལ། འགྲོ་བ་འཁོར་བའི་ཆུ་བོ་ལས་སྒྲོལ་བའི། དེད་དཔོན་ཆེན་པོ་རྟག་ཏུ་བསྟེན་གྱུར་ཅིག་དེ་དང་བཤེས་གྱུར་ཐོབ་སྟེ་དགའ་བ་དང་། ནམ་ཡང་ཞེན་ལྡན་མི་གཡོ་བདེ་གཤེགས་ཕྱིར། གང་ལ་བསམ་པ་མ་ལུས་སྤྱོད་བྱ་སྟེ། བསྟན་པ་ཆེན་པོ་ཚུལ་དུ་བདག་བསྟེན་གྱུར། རྡོ་རྗེ་ལྷུན་པོ་གྲུབ་པའི་གཟུགས་གྱུར་ཏེ། རྒྱལ་བ་ཀུན་གྱི་ཕམ་པར་འགྲོ་བའི་བདག་ཆེན་རྒྱལ་མཚན་མཆོག་སྨྲ་བའི་ཆོས་ཚུལ་ཉིད་དུ་ཆོས་གྱུར་ཅིག་མཉམ་པ་ཉིད་ལ་མི་གཡོ་ཆོས་ཀུན་འཛིན། བདག་མེད་སེང་གེའི་སྒྲ་ཡིས་རྟག་ཀུན་སྐྱོང་། བདེ་གཤེགས་ཀུན་གྱི་སྲས་པོ་རྩ་བའི་སྲས། སྐྱབས་ཀྱི་དམ་པ་གྱུར་པའི་ཐོག་ཏུ་ཤོག་མཐོང་ན་ཆུ་མ་ཐོབ་པ་ཀུན་བདག་ཞིག་ཚོགས་གང་དུ་རོལ་བར་ཡོད། སྐྱབས་དང་འགྲོ་བ་ཨོ་རྒྱན་རྩ་བའི་མགོན། སྐྱབས་མེད་ཁྱེད་ལ་ཕྱག་འཚལ་ཤོག་དཔལ་ལྡན་བླ་མ་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་། ཚོགས་བསགས་འདི་མྱུར་དུ་སངས་རྒྱས་སར་འགོད་པར་ཤོག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ། བཛྲ་སཱ་དྷུ་ས་མ་ཡ། མ་ནུ་པ་ལ་ཡ། བཛྲ་སཱ་དྷུ་ནི་ནུ་པ་ཏི་ཏྲ་ནི་ཏྲོ་མེ། སུ་བྷ་ཀ་ཡ་མེ་བྷ་བ། སུ་བྷ་ཀ་ཡ་མེ་བྷ་བ། ཨ་ནུ་ར་དྷོ་མེ་བྷ་བ། སརྦ་སིདྡྷི་མེ་པྲ་ཡ་ས། སརྦ་ཀརྨ་སུ་ཙ་མེ་ཁེ་ཏཾ་ཤྲཱི་ཡ་གུ་རུ་ཧོཾ་ཧ་ཧ་ཧ། ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་བི་མུཉྩ་བཛྲ་མ་ས་མ་ཡ་སཱ་དྷུ་ཡ། ཧོ་བཛྲ་བྷུ་མེ་ཨ་ཧཱུྃ་ཤྲཱི་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཧོ་བཛྲ་རེ་ཁེ་ཨ་ཧཱུྃ་ཤྲཱི་ལྕགས་རི་ཁོར་ཡུག་གི་ར་བས་ཡོངས་སུ་བསྐོར། རི་སུ་རི་ཡི་རྒྱལ་པོ་རི་བོ་མཆོག་རབ་ཤ་ར་རི་བ་པོ་ལོ་འཛམ་བུ་གླིང་ནུབ་བ་ལང་ཅན་བྱང་སྒྲ་མི་སྙན་ཤར་དུ་ཟླ་བ་ལྷོ་ནུབ་ཏུ་ཉི་མ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་རབ་འབྱམས་རྒྱ་མཚོ་རྡུལ་གྱི་གྲངས་ལས་འདས་པས་མངོན་པར་བཀོད་དེ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་འཁོར་ལོ་མགོན་པོ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཕྲིན་ལས་མཐའ་ཡས་ནོར་གྱི་མཆོག་བདག་སོགས་འགྲོ་བ་ཡོངས་ཀྱི་དོན་དུ་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་ཟབ་རྒྱས་ཆོས་ཀྱི་བདུད་རྩི་རྟག་པར་རྒྱུན་གྱི་འཁོར་ལོ་བསྐོར་བའི་སླད་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་རྒྱུན་གྱི་དབང་དུ་གསོལ། ས་གཞི་རྡོ་རྗེ་འཇུ་བྱེད་མེ་ཏོག་ལྗང་། རི་རབ་རིན་ཆེན་ཉི་ཟླའི། སངས་རྒྱས་ཞིང་དུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་དང་། བླ་མ་རྡོ་རྗེ་སློབ་དཔོན་དང་། ཡི་དམ་ལྷ་ཚོགས་འཁོར་དང་བཅས། དུས་གསུམ་བདེ་གཤེགས་མ་ལུས་པ། གླིང་བཞི་རི་རབ་ཆེ། གླིང་བཞི་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་ཏེ། མི་འབྲལ་གཅིག་ཏུ་འདུས་ནས་ནི། མི་ལུས་གོང་མ་རྣམས་ལ་བསྐུལ། ཐུགས་རྗེས་བརྩེར་དགོངས་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་མེ་ཏ་ལ་བོ་ཛ་ས་མུ་དྲ་སརྦ་རཏྣ་ས་མ་ཡེ། སྐྱབས་མཆི། ཡི་དམ་མཆི། ཕྱག་བགྱི། དབང་དུ་གསོལ། ཡེ་ཤེས་མཆོག་ཉིད་པ་ལ་བརྟེན། བླ་མ་ལ་སྦྱར་བའི་ཆོས་སྐུ་བདེ་མཆོག་འདི་འབུལ་བའི་གོང་དུ་སྟོང་ཉིད་ཀྱི་ཟུང་འཇུག་པའི་སྲིད་པའི་མཐའ་སུ་